ཕ་མེས་ཀྱི་གཅེས་ནོར་ཚོ། རིག་གནས་ཀྱི་སྦྲང་རྩི་མྱོང་། དྲ་གྲོགས་ལྷན་རྒྱས་ཁམས་བཟང་། ང་ཨ་ཁུ་བྱམས་པ་ཡིན། དེ་རིང་གི་གཅེས་ནོར་ཚན་པ་ལས་ང་ཚོས་ལ་གླུ་དང་ལྷ་མོ་གི་སྐོར་ལ་རྒྱུས་ལོན་ཞིག་བྱེད། ས་སྐྱིད་པོ་གཅིག་དང་སྐྱིད་པོ་གཉིས། ས་སྐྱིད་པོ་དཀར་མཛེས་ནོར་བུ་གླིང་། གངས་དཀར་པོ་གནམ་ལ་སོང་འདྲ་རེད། ཐང་སྔོན་པོ་མེ་འདྲ་བཤམས་འདྲ་རེད། ཆུ་དྭངས་མོ་ཡན་ཆང་ཕུལ་འདྲ་རེད། ས་འདི་ནི་ཁྱེད་ཀྱི་ཕ་ཡུལ་རེད། ས་འདི་ནི་ང་ཡི་ཕ་ཡུལ་རེད། ཨོ། ད་ངས་མི་འདི། དེ་ལ་གླུ་གི་ཐོག་ནས་བསྡད་ན་དེ་ལས་ཀྱི་སྙན་པོ་ཡིན་གྱི་རེད། ད་དེ་རིང་ང་ཚོས་དཀར་མཛེས་ཀྱི་ལ་གླུ་གི་ཆེད་མཁས་ཅིག་བཙལ་རྒྱུ་སུ་ཡིན་གྱི་རེད། ཨོ། དགེ་བློ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་ལགས། ད་ངའི་སྙན་ངག་དེ་ང་རང་གི་སྙན་ནང་སྤྲང་མོ་བྱ་ཞུ། ལགས་སོ་ལགས་སོ། ཡིན་ན་ཡང་ཁྱེད་རང་གི་ལ་གླུ་ཅིག་འདེབས་འོང་དུས་ངའི་སྙན་ངག་དང་ཅི་བྲི་ལ་རེད་མི་འདུག་གོ་ཤ། ལགས་སོ་ལགས་སོ། ད་དང་པོ་ངེད་གཉིས་ཀྱི་དཀར་མཛེས་ཀྱི་ལ་གླུ་དེ་གི་མགོ་ཅིག་བཙུགས་ནས། ས་སྐྱིད་པོ་དཀར་མཛེས་ནོར་བུ་ལས་ས་འདི་ཡི་ཤེས་ཤིག་ག་ན་ཡ་ཟེར་གྱི་དེ་གི་མགོ་ཅིག་བཙུགས་ན་དགེ། ལགས་སོ་ལགས་སོ་ལགས་སོ། ས་ལ་སྐྱིད་པོ་དཀར་མཛེས་ནོར་བུ་ལ་ལས། ས་ལ་དེ་ཡི་ཤ་ཟ་ཡ་ག་ན་གི། རེད་རེད་རེད་རེད། ད་སྤྲང་མོ་ཡོད་ཤི། ང་ལ་ཡོད་བག་ཆགས་ཟབ་མོ་ཡོད་ཤི། ད་རུང་བློ་བཀྲ་ཤིས་ཀྱི་གླུ་ཅིག་ངས་ཅིག་འདི་ཨ། རེད་དེ་ད་ང་དེ་རིང་སྐད་སྤྲང་མོ་ཚོང་ཚ་ཚོ་གོ། ལགས་སོ་ལགས་སོ། ཅིག་འདི། རྫ་ལ་ཁྲ་ཡོད་རེད་དེ། ན་ཡོད་ལ་དྲན་གོ། ན་ཡོད་ལ་དྲན་གོ། ཨོ་ཡ། ད་དེ་རེད། དེ་ང་ལ་བག་ཆགས་ཟབ་མོ་ཞིག་བཞག་ཤི། ལགས་སོ། ད་དེ་ཡང་ངེད་ཀྱི་དཀར་མཛེས་ཀྱི་ཤོག་གི་ལ་གླུ་ཅིག་རེད་འདྲ་ད། ལགས་སོ་ལགས་སོ། དེ་ཅིག་འདིར་དགོས་ན། ལགས་སོ། རྫ་ལ་ཁྲ་ཡོད་རེད་ས་ན་ཡོད་ལ་དྲན་གོ། ན་ཡོད་ལ་དྲན་གོ། ཤ་ལ་འདྲེ་མོ་མེད་ན་ནུ་ལོ་ཅོ་ག་དྲན་གོ་ཡ་ལོ་ལ། ཐོ་ལ་ཤེ་རེ་དེ་མདོ་ག་ལ་དྲན་གོ། མདོ་ག་ལ་དྲན་གོ། འདྲེ་ལ་རྐང་པ་མེད་ན་ནུ་ལོ་ཅོ་ག་དྲན་གོ་ཡ་ལོ་ལ། ཡ་ཅོ་ག་དྲན་གོ་ཡ་ལོ་ལ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྫ་ཁྲ་ཡོད་རེད་ཤི་ན་ཡོད་དྲན། ཤ་འདྲེ་མོ་མེད་ན་ཅི་ལ་དྲན། ཐང་ཨ་ཆེ་རེད་དེ་མདོ་ལ་དྲན། འབྲི་རྐང་པ་མེད་ན་ཅི་ལ་དྲན། སྡེ་རྒྱ་གྲོང་རེད་དེ་རུ་དགའ་དྲན། ཞེ་མཐུན་པོ་མེད་ན་ཅི་ལ་དྲན། ངོ་མ་ཡག་པོ་འདུག་ཨ། ལགས་སོ། དགེ་དེ་རེད། རེད་རེད་རེད། ད་རུང་ང་ལ་ཁྱེད་རང་གི་བག་ཆགས་ཟབ་ཤོས་གཅིག་དེ། ཁྱེད་རང་གི་ཆུང་ཆུང་སྐུ་ནས་ཨ་ཅེ་ལྷ་མོ་ཆགས་དེ། ད་ངས་དཀར་མཛེས་གི་འདི་གི་ལ་དང་ལུང་པ་ཆུ་དང་ཚང་མ་ཁྱེད་རང་གི་སྐད་དེ་ད་མ་ཆགས་ཡ་གི་རེད་སོང་། ཨོ་ལགས་སོ་ལགས་སོ། དགེ་ལགས། དེ་ནས་ཨ་ཅེ་ལྷ་མོ་གི་ནང་ནས་ཁྱེད་རང་གི་ད་དེ་རྗེས་ལ་གཏོང་དགའ་ཤོས་ཟེར་གི་རེད་འདྲ། དེ་འདྲ་གི་རྣམ་ཐར་ཅིག་ག་འདྲ་ཡོད་ན། དེ་ལགས་སོ་ལགས་སོ། རྣམ་ཐར་དེ་གཞུང་གི་གཞུང་དཀའ་མོ་ཡིན་ལ། དེ་རྫས་དེ་གཞུང་དཀའ་འདུག་དགེ་ལགས། རེད་རེད་རེད། དེ་ད་ང་ཚོ་གོ་དེ་ཡིན་ན་ཕྱི་ལོ་1080ལོ་ནས་ད་ལོ་བར་མི་ཆོ་ཨ་ཅེ་ལྷ་མོ་ནང་ཞུགས་ནས་ལོ་40རེ་བ་ཞིག་ཟེར། ཨོ་ལགས་སོ། དེ་འདྲ་རེད་རེད་རེད། ད་དེ་ནང་ནས་ཁྱེད་རང་དགའ་ཤོས་ཅིག་ཨོ་ཡ་དགེ་ལགས། དེ་ནི་ངེད་ཀྱི་རྒྱལ་པོའི་རྣམ་ཐར་སུ་གཏོགས་འདུག་སྲས་ཀྱི་རྣམ་ཐར་སུ་གཏོགས་འདུག་བློན་པོའི་རྣམ་ཐར་སུ་གཏོགས་འདུག་བརྗོད་བྱ་རྣམ་ཐར་སུ་གཏོགས་དགེ་ལགས། རེད་ག་རོ། ད་ཕ་ཤེས་རྒྱལ་པོའི་རྣམ་ཐར་ཅིག་གཏོང་བཞག་ན། ཨོ་ཡ། ཨ་རེད་གི། ལགས་སོ། ཚེ་ལ་སེ་ཐོ། ཨ་ལ་འདི་ཚོ་ལ་ཧའི་ཧའི། ནོ་བ་མ་ཡེ། ཡག་ཞིག་སྤྲོ་མོ་ཡག་ཞིག་སྤྲོ་མོ་ཡག་ཞིག་ད་རྣམ་ཐར་གཏོང་བར་ཕར་སྤྲོ་མོ་ཅིག་གནང་གི་ལེ་རེད། གནང་གི་ལེ་རེད། ང་ཚོ་སྔོན་མ་སྔོན་མ་དགའ་ཟེར་ལ། ཨོ་ལགས་སོ་ལགས་སོ། དེ་ངེད་ཀྱི་དེ་ངེད་ཀྱི་རྒྱ་མི་རྣམ་ཐར་རེད། རྒྱ་མི་རྣམ་ཐར་རེད། རྒན་ལགས་དེ་རྒྱ་མི་རྣམ་ཐར་རེད། ངས་ཤེས་དེ་རྒྱ་མི་རྣམ་ཐར་ཡིན་ས། ཨོ་རེད་རྒན་ལགས་རྒན་ལགས་རྒན་ལགས་བག་ཆགས་ཅིག་ཡོད་ས། ང་རྒྱ་མི་ལ་བག་ཆགས་ཡོད་ཅེས། ད་བཀའ་མོལ་སྤྲོ་མོ་ཡིན་ས་རེད་ཤེས་ནས་ཨ་གོ་ཞིག་ཡ། ཨོ་ལགས་སོ་ལགས་སོ་རྒན་ལགས། ད་ངེད་ཀྱི་ཨ་ན་ད་རེས་དེ་རྒྱ་མི་རྣམ་ཐར་ར། རེད་རེད་རེད། ད་ད་སོ་དེ་རྒྱ་མི་རྣམ་ཐར་ཟེར་རེད། ད་ད་ཡེ། ལགས་སོ།